མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་རིག་གཞུང་དང་འབྲེལ་བའི་ཚོགས་པ། Indian Culture Coordination Community ཞུ་བའི་གོ་སྒྲིག་འོག་ཟླ་བ་འདིའི་ཚེས་16ཉིན་ཨ་མི་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་མར་ཤལ་སློབ་གྲྭའི་ནང་རྒྱ་གར་རང་བཙན་ཐོབ་ནས་མི་ལོ་69འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་ཚོགས་པ་ཁག་10ཙམ་ནས་རྒྱ་གར་གྱི་གནའ་སྲོལ་དང་དེང་རབས་ཀྱི་རིག་གཞུང་འཁྲབ་སྟོན་སྣ་ཚོགས་གནང་ཡོད་པ་མ་ཟད། སྐབས་དེའི་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མི་འཁྲབ་སྟོན་པ་ཁག་ཅིག་གིས་བོད་ཀྱི་གནའ་བོའི་ཟློས་གར་དྲང་སྲོང་ལགས་ཞུ་བ་དང་རལ་པ་འཁྲབ་སྟོན་གནང་ཡོད་པ། སྒྲ་སྙན་འཁྲུག་གཞས་གཟིགས་འབུལ་ཞུས་གནང་ཡོད་པ་རེད། དེས་མ་ཟད་ཚོགས་པའི་ཚོགས་གཙོ་རིག་ལྡན་སྒྲོལ་མ་ལགས་ནས། བོད་རིགས་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་འཚམས་འདྲི་དང་སྦྲགས་རྒྱ་གར་གཞུང་མང་གཉིས་ནས་བོད་མིར་བཀའ་དྲིན་ཆེན་པོ་བསྐྱངས་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་རྒྱ་གར་གྱི་རང་བཙན་ཐོབ་པའི་དུས་ཆེན་མཛད་སྒོའི་ཐོག་བོད་མི་མཉམ་ཞུགས་གནང་བ་དེ་ད་རེས་ཐོག་མ་དེ་ཆགས་ཡོད་པ་རེད།